རང་ཞོགས་ཀས་ཨ་ནི་ང་ཚོ་ཕ་གི་རྡ་རམ་ས་ལ་ཨ་ནི་ཕ་གི་གསུམ་བཅུའི་དུས་དྲན་གྱི་སྐུ་མགྲོན་གཙོ་བོ་ད་ལྟ་ཅེཀ་གི་ཨ་ནི་ང་ཚོ་ཚོགས་གཞོན་གྲོས་ཚོགས་ཀྱི་ཚོགས་གཞོན་ཕར་ཕེབས་ཡོད་རེད། ཁོ་རང་རང་གི་ཅེཀ་གི་ཨ་ནི་སི་ནེཊ་ཁོ་རང་གི་ཨ་ནི་བིལ་ཌིང་གི་མདུན་ལ་གི་ང་ཚོ་མཇལ་དར་འདུག་སེ་སྒྲེང་གི་ཡོད་ཟེར་ནས་གསུངས་གནང་སོང་། འདི་རྟག་པར་འདུག་སེ་གནང་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་གཅིག་རེད། ད་ནང་བཞིན་གྱི་འཇར་མ་ནི་ཡིན་པ་ཡིན་ན་ང་ཚོ་ད་ལྟ་འདུག་སེ་ཕར་ཚུར་འབྲེལ་བ་ཞུས་པའི་སྐབས་དེ་ལ་མཇལ་དར་400་ཅིག་གིས་ཁོ་ཚོ་གི་ཨ་ནི་ཁོ་སྒྲེང་ཐུབ་ཀྱི་ཡོད་ཞེས་ཟེར་ནས་འདུག་ཟེར་ནས་སྐད་ཆ་རེད། ང་ཚོ་སུད་སི་ལ་ཡིན་པ་ཡིན་ན་བོད་ཀན་ཊོན་ལ་ད་ལྟ་གོང་དུ་དེ་གྲོང་ཁྱེར་གྱི་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་ཕལ་ཆེར་མཇལ་དར་40་གྲངས་ཅིག་ང་ཚོ་དེ་ག་ལ་སྒྲེང་བྱས་བྱས་ནས་འདུག་སེ་ལས་འགུལ་གྱི་འགྲོ་སྟངས་འདྲ་པོ་ཅིག་ད་དཔེ་ཆ་བཞག་པ་ཡིན་ན། དེ་འདྲ་ཅིག་རེད་བསྡད་ཡོད་རེད་ཟེར་ནས་མི་མང་རྣམ་པ་ཚོ་ལ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ཉི་མ་ཤར་ཚེ་དེ་ང་རང་ཚོ་ལ་གསུམ་བཅུའི་དུས་དྲན་ཆགས་བསྡད་ཡོད་རེད་ཞུ་ཡས་ཀྱི་གཙོ་བོ་འདི་རེད། བྱས་ཙང་འོ་འདུག་སེ་ཡིན། དེ་ནས་གསུང་འཕྲིན་རང་གི་གཙོ་བོ་འདི་ནང་ལ་ནང་དོན་ཕྲན་བུ་ཅིག་ཞུས་པ་ཡིན་ན། ཨ་ནི་བཀའ་ཤག་གི་གསུང་འཕྲིན་ནང་ལ་ངས་ད་གང་ལྟར་ཆ་ཚང་ད་ཞུས་པ་ཡིན་ན་དུས་ཚོད་ཡོང་གི་མ་རེད། བོད་འདི་ནམ་ཡང་རྒྱ་ནག་གི་ཆ་ཤས་ཆགས་ཡོད་མ་རེད། སྤྱི་ལོ་1951་ལོ་ལ་ཆིངས་ཡིག་དོན་ཚན་17་དེ་ང་ཚོ་མཚན་རྟགས་ག་ཟེར་དགོས་རེད། དབང་ཡོད་ཀྱི་ཐོག་ནས་ས་ཡིག་མ་བརྒྱབ་བར་དུ་ལ་མཚན་རྟགས་མ་བསྐྱོན་བར་དུ་ལ་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད། བྱས་ཙང་། འདི་གའི་དེ་ང་ཚོ་འཐབ་རྩོད་བྱེད་པའི་སྐབས་དེ་ལ་ཨ་ནི་ཁོ་དགོངས་པ་བཞེས་དགོས་ཡ་གི་གནད་འགག་ཆེན་པོ་ཅིག་རེད། ཆབ་སྲིད་ཀྱི་ཐོག་ནས། ཨ་ནི་ད་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་རྒྱ་ནག་གིས་ཨ་ནི་ཁོ་སྤྱི་ལོ་1949་ནས་བྱས་59་བར་དུ་ལ་བོད་ལ་མི་གསོད་ཁྲག་སྦྱོར་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བའི་གི་དེ་བྱུང་ནས། ཨ་ནི་དཔེ་ཆ་བཞག་ན་འདི་གི་དུས་ཡུན་འདི་ལ། ཨ་ནི་ང་ཚོ་བོད་ཀྱི་བོད་ཆོལ་ཁ་གསུམ་གྱི་ས་ཁྱོན་འདི་ས་ཡ་2་དང་ཨ་ནི་འབུམ་5་ཅིག་གི་ས་ཆ་གི་ཀི་ལོ་མི་ཊར་གྱི་རྒྱ་ཁྱོན་གྲུ་བཞི་མ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་རྒྱ་ནག་གི་བཙན་བཟུང་བྱུང་བ་རེད། དེ་ནས་ང་རང་ཚོ་བོད་མི་ཆོལ་ཁ་གསུམ་དབྱེར་མེད་ཀྱི་ཐོག་ནས་ཆིག་འབུམ་ཨ་ནི་གོ་ས་ས་ཡ་1་དང་སྟོང་ཕྲག་20་ཅིག་གི་ཨ་ནི་གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨ་ནི་རྐྱེན་འདས་སུ་ཕྱིན་པ་དང་གསོད་པ་དང་ད་གང་ལྟར་འདི་འདྲའི་གི་གནས་ཚུལ་མང་པོ་བྱུང་ཡོད་རེད། བྱས་ཙང་འདི་འདྲའི་བྱུང་ནས་ད་ལྟ་བར་དུ་གི་ང་རང་ཚོ་ག་རེ་ཟེར་དགོས་རེད་ཡ། འདི་ཙམ་ཚད་ཀྱི་མ་རེད། ཨ་ནི་དགོན་པ་6000་མང་པོ་འདུག་སེ་གཏོར་བཤིག་བཏང་། ཨ་ནི་བོད་ཀྱི་ང་རང་ཚོ་རེད་ཕྱི་གི་ཨ་ནི་བཀོད་པ་ནང་གི་བཅུད་སེམས་ཅན་ཚང་མ་ཕལ་ཆེར་ཁོག་སྟོང་འདྲ་པོ་ཅིག་གིས་བཟོས་ནས་དེ་འདྲའི་གི་གནས་སྟངས་གདུག་རྩུབ་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ནའི་གི་བོད་མི་གི་བོད་ནང་གི་ཡོད་པའི་གི་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་སེམས་ཤུགས་ཁྱོན་ནས་ཁོ་རང་ཨ་ནི་བཅག་ཐུབ་ཀྱི་ཡོད་མ་རེད་རྒྱ་ནག་གིས། བྱས་ཙང་ཁོ་ཚོས་ག་ཚོད་གདུག་རྩུབ་བྱས་པ་ཡིན་ན་འདིར་གདོང་ལེན་བྱས་ནས་ཨ་ནི་སྐུ་ལུས་མེ་མཆོད་ཕུལ་བའི་གི་གནས་ཚུལ་155་ནས་ཉེ་ཆར་ད་ལྟ་དེ་ཚེ་དབང་ནོར་བུ་དཔེ་ལོ་ཆུང་ཆུང་རེད། དེ་གི་དེ་ཚོ་ཨ་ནི་དེ་གི་སྐུ་ལུས་མེ་གསོད་བཏང་འདི་འདྲ་བྱེད་ཡ་དེ་རྒྱ་མི་གི་བཙན་གནོན་ལ་གདོང་ལེན་བྱེད་ཀྱི་ཡོད་རེད་མ་གཏོགས། གོང་དུ་གསུངས་པ་ན་ཁོ་ཚོ་འགའ་ཤས་ཀྱིས་གསུངས་སོང་། སོ་སོ་གི་ལྟོ་གོས་གཏམ་གསུམ་མ་འགྲིག་པ་དང་སོ་སོ་གི་ཁ་ཕོར་མ་འགྲིག་པ་བྱས་བྱས་ནས་ཨ་ནི་ནང་མི་མ་འགྲིག་པ་བྱས་བྱས་ནས་སོ་སོ་གི་ཨ་ནི་དོན་མེད་ཀྱི་ཕུང་པོ་དེ་གི་དེ་ཆུད་ཟོས་བཏང་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་དེ་གི་ལ་སོ་སོ་གི་ང་རང་ཚོ་འདྲ་པོ་ཅིག་གཟུགས་པོ་ཡིན་པ་ཡིན་ན་ཁབ་ཆུང་ཆུང་ཅིག་བཙུགས་པ་ཡིན་ན་ཨ་ཚ་ཨ་ཚ་ཟེར་བྱས་ནས་ཞེད་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་གི་འདི་གི་སྐུ་ལུས་མེ་གསོད་མཆོད་འབུལ་བྱེད་པའི་སྐབས་དེ་ལ་མི་ས་རང་བཞག་ནས་རང་ས་མི་བསྡད་ནས་བསམ་བློ་ཅིག་བཏང་ད། དེ་ཚོ་ཧ་ལས་པའི་གི་ཨ་ནི་ང་ཚོ་དཔའ་བོ་ནང་ནས་ཡང་རྩེ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གི་ད་ང་རང་ཚོ་བོད་གཞུང་གི་ཨ་ནི་ལངས་ཕྱོགས་དེ་ང་ཚོ་བོད་པའི་ག་རེ་ཡིན་པ་ཡིན་ན་སེམས་ཤུགས་ཡོད་པ་དེ་འདྲའི་གི་ཨ་ནི་ཁྱུག་ཙེ་རིང་ག་ཨ་ནི་ང་ཚོ་སྐུ་ལུས་མེ་མཆོད་ཕུལ་ནས་ བྱས་པ་ལས་ཨ་ནི་མི་ཚེ་གང་ཚ་ལོ་རིང་པོ་ཚེ་རིང་པོ་བསྡད་བསྡད་བྱས་ནས་འཐབ་རྩོད་རྒྱུན་འཁྱོངས་ནས་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཅེས་བྱས་ནས་གསུང་གི་ཡོད་པ་ནང་བཞིན་གྱི་དེ་གི་དེ་ངེས་པར་དུ་ང་ཚོ་ད་ལྟ་དེ་འདི་འདྲའི་མ་གནང་བྱས་ནས་རྒྱུན་རིང་པོ་ཚོགས་པ་ཞུགས་བྱས་ནས་ཨ་ནི་ང་ཚོ་བོད་དོན་འཐབ་རྩོད་དེ་མཐར་འཁྱོལ་བ་ཅིག་གནང་དགོས་ཡ་གི་འགན་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་རྒྱ་ནག་གི་སྲིད་བྱུས་ཀྱི་ཐོག་ནས་ལོ་63བར་དུ་བོད་པའི་དེ་རྩ་མེད་བཟོ་ཡ་གི་ཐབས་ཤེས་བཏང་པ་རེད་དེ། བོད་དེ་རྡུང་རྡེག་བྱས་ནས་རེད། དངུལ་གྱིས་བསླུས་ནས་རེད། ཨ་ནི་བས་ཀོ་ག་རེ་བྱས་ནས་ཀྱི་བོད་པའི་གི་སེམས་ཤུགས་རེད། བོད་པའི་གི་ནུས་སྟོབས་རེད། འདི་གི་དེ་ཁྱོན་ནས་དབང་དུ་སྡུད་ཐུབ་ཀྱི་མེད་པ་ཡིན་དུས། ད་རྒྱ་ནག་གི་འདི་གི་ཉམས་ཞིབ་བྱས་པའི་སྐབས་ལ་རྩ་བ་ག་པར་ཐུག་གི་འདུག་བོད་པའི་འདི་གི་དེ་འདི་འདྲའི་གི་སེམས་ཤུགས་བྱེད་ཡག་གི་ག་པར་ཐུག་གི་འདུག་ཞེས་པའི་སྐབས་དེ་ལ་རྒྱུ་མཚན་སྐད་དང་སྐད་ཡིག་དང་བོད་ཀྱི་ནང་ཆོས་དང་རིག་གཞུང་དེ་ལ་ཐུག་བསྡད་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་བར་ལམ་ནས་ད་རྒྱ་མི་གི་ད་གང་ལྟར་བདག་ཟེར་ནས་རེད། ང་ཚོ་ག་རེ་ཟེར་དགོས་རེད། གདན་བཟུང་ས་འདྲ་པོ་དེ་སྐད་ཡིག་ལ་བཟུང་གི་ཡོད་རེད། སྐད་ཡིག་འདི་འགྱུར་བ་བཏང་ཡ་ལ་ད་དེ་རིང་པོ་ཞེ་པོ་ཆགས་ཀྱི་རེད། ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་བྱེད་ཡ་གི་བྱས་ནས་ད་དུང་གི་དམ་དྲག་བྱེད་པའི་སྐབས་ལ་བོད་ནང་གི་བོད་རིགས་སྤུན་ཟླ་དེ་གའི་དེ་ལྷག་པར་དུ་སོ་སོ་གི་སྐད་དང་རིག་གཞུང་ཐོག་ལ་དམ་འཛིན་ཤུགས་ཆེན་པོ་བྱེད་ཡ་གི་འདི་ཆགས་ཡོང་དུས་ད་འདི་ཡོང་གི་མི་འདུག་ཞེས་བྱས་ནས་ད་གང་ལྟར་གཞུང་གི་ལས་ཀ་བྱེད་ནས་ཀྱི་ཨ་ནི་བོད་པའི་གི་སྐད་ཡིག་འདི་ཕན་ཐོགས་མེད་པ་བཟོས། ཨ་ནི་ག་རེ་བྱས་པ་ཡིན་ནའི་གི་ཨ་ནི་ཁོ་མེད་པ་བཟོས་བཞག་པ་ཡིན་དུས། ལམ་ཁ་དེ་འདྲའི་ཐབས་མང་པོ་ཅིག་གི་འཚོལ་ནས་ང་ཚོ་བོད་པའི་གི་སྐད་ཡིག་དེ་མེད་པ་བཟོ་ཡ་གི། ད་དུང་གི་བརླག་གི་མེད་པ་ཡིན་དུས་ད་ནས་བཟུང་ང་ཚོ་པི་རི་སི་ཀུལ་ཟེར་གི་འདུག་སློབ་གྲྭ་མ་འགྲོ་གོང་ནས་ང་ཚོ་བྱིས་པ་ཆུང་ཆུང་དེ་འདྲའི་གི་སྐབས་དེ་ནས་རང་ཨ་ནི་སྐད་ཡིག་དེ་རྩ་མེད་བཟོས་ནས་མེད་པ་བཟོ་ཡ་གི་འདི་ཐབས་ཤེས་བྱེད་བསྡད་ཀྱི་ཡོད་པ་ཡིན་དུས་ད་དེ་ཚོ་སྲིད་བྱུས་ཧ་ལས་པའི་གི་ད་ལམ་དུ་ཕྱིན་པ་ཡིན་ན་ང་ཚོ་མ་འོངས་པའི་གི་བོད་མི་རྩ་མེད་འགྲོ་ཡ་གི་ཨ་ནི་གནད་འགག་དེ་དེ་བ་ཐུག་གི་ཡོད་རེད། གང་ཡིན་ཟེར་ན་ཐོག་མ་རང་ནས་སྤུ་གུ་ད་ང་ཚོ་དཔེ་ཆ་བཞག་པ་ནི་ངས་དེ་འདི་ནས་དཔེ་བཞག་ས་དེ་གཅིག་བྱས་ན་ནོར་འགྲོ་གི་འདུག་ང་ཚོ་དེ་བ་ཡིན་པ་ཡིན་ན་ད་ལྟ་མི་རབས་རྙིང་པ་ཡོད་པའི་སྐབས་ལ་མི་རབས་རྙིང་པ་ག་ར་གང་འཚམ་ཅིག་ང་ཚོ་སྤུ་གུ་འདི་གི་དེ་བོད་སྐད་རྒྱབ་དེ་འདྲའི་ཧྲ་ཏག་ཏག་བཟོ་གི་ཡོད་རེད་བ། བྱས་ཙང་ད་སྤུ་གུ་འདི་ཚོའི་གཞན་པ་འདི་གི་དེ་ཨ་ནི་ཕྱི་རྒྱལ་གྱི་སློབ་གྲྭ་ལ་བཏང་སྐད་འདི་ག་རེ་ཟེར་ན་ལྟོ་གོས་འདི་སྐད་འདི་ལ་བརྟེན་དགོས་ཀྱི་རེད། སྐད་འདི་མ་ཤེས་པ་ན་ཁོ་ལྟོ་གོས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་འདི་འདིའི་བཟོ་པ་འདྲ་པོ་གཅིག་གིས་བོད་ནང་ལ་ཆགས་ཕྱིན་པ་ཡིན་ན་ཨ་ནི་བོད་དེ་ནས་བཟུང་ནས་ཨ་ནི་བོད་དེ་ད་ང་ཚོ་བོད་པའི་གི་གཟུགས་འདྲ་པོ་གཅིག་བོད་པའི་གི་བསྡད་ན་མ་གཏོགས་ཨ་ནི་རྣམ་ཤེས་དེ་བོད་པ་ནང་བཞིན་བསྡད་ཐུབ་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་དེ་གི་དེ་རྒྱ་ནག་གི་སྲིད་བྱུས་འདི་འདྲ་ཅིག་བསྟན་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལོ་8ནས་16བར་དུ་ལ་ཨ་ནི་ངལ་རྩོལ་གྱི་ནང་ལ་ཚུད་ཡ་དང་སྤུ་གུ་ཨ་ནི་སློབ་སྦྱོང་གི་ཨ་ནི་ང་ཚོ་དེ་རྒྱ་ནག་ཅན་དུ་འགྱུར་ཡ་གི་སློབ་སྦྱོང་སྤྲད་ཡ་དང་དེ་འདྲའི་ད་ལྟ་ནས་འགོ་བཙུགས་བསྡད་ཀྱི་ཡོད་པ་ཡིན་དུས་དེ་གི་དེ་འདི་རེད། ཨ་ནི་གཉིས་པ་ཐོག་ལ་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཡིན་པའི་གི་རྩིས་དེ་ཨ་ནི་ད་ལྟ་དེ་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བྱེད་ཡ་དེ་གི་དེ། སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཨ་ནི་རྒྱ་ནག་གཞུང་གིས་འདི་རང་ལ་ཨ་ནི་ཁོ་ག་ས་ཤུགས་ཞེ་པོ་ཅིག་བྱས་བྱས་ནས་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་གོང་མ་བཀྲོངས་པའི་རྗེས་ལ་བཀྲོངས་པའི་ཟེར་ནས་ད་གང་ལྟར་འདུག་བྱས་ནས་བཀྲོངས་པའི་ངོ་བོ་འདྲ་བོ་ཅིག་རེད་པ། གར་སོང་ཆ་ད་གང་ལྟར་ག་འདྲས་བྱས་ནས་གྲོངས་པའི་གི་འདི་གནས་ཚུལ་གསལ་པོ་ཞིག་གང་ཡང་ཡོད་མ་རེད། འདི་ཡིན་པ་ཡིན་དུས། དེ་ནས་ཨ་ནི་ཁོ་པཎ་ཆེན་རིན་པོ་ཆེ་གཞན་པ་ཅིག་རྒྱ་ནག་རང་གིས་ཨ་ནི་བདམས་བཞག་པའི་གི་པཎ་ཆེན་རིན་པོ་ཆེ་དེ་ག་པར་འགྲོ་བ་ཡིན་ནའི་གི་རྒྱ་ནག་རང་གིས་བེད་སྤྱོད་བཏང་ཡ་ཅིག་བྱས། ཨ་ནི་མ་འོངས་པའི་གི་ཨ་ནི་ང་ཚོ་བོད་ང་རང་ཚོ་རང་གི་བླ་ཆེན་འདི་འདྲའི་བདམས་པ་ཡིན་ནའི་གི་ཁོ་རང་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་ཆོས་རྩ་མེད་བཟོ་ཡ་གི་དེ་གཉིས་རྩ་མེད་ཕྱིན་པ་ཡིན་ན་ཨ་ནི་བོད་པའི་དེ་ཕལ་ཆེར་ང་རང་ཚོ་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི། འོ་དེ་འདྲའི་འདྲ་ཅིག་ཆགས་བསྡད་ཀྱི་རེད་དྲན་གྱི་འདུག་དེ་ཡིན་པ་ཡིན་དུས་དེ་གི་དེ་ང་ཚོ་ཏིས་ཅིག་གི་ང་རང་ཚོ་གི་རྩ་བ་དེ་འདི་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ཨ་ནི་ང་རང་ཚོ་འདིའི་སྒང་ལ་ཏིས་ཅིག་གི་དགོངས་པ་ཡག་པོ་ཅིག་བཞེས་རོགས་བྱེད་གསུང་ཡ་ཡིན། དེ་ནས་ད་ལྟ་ང་ཚོ་ད་ ད་མ་རྩ་སྐད་ཆ་རིང་པོ་ཆགས་འགྲོ་གི་འདུག་དེ་འདྲའི་ཅིག་ཞེ་དྲག་ཞུ་མི་དགོས་པ་བྱས། ལྷག་པར་ད་ང་ཚོ་གོང་དུ་ངས་ཞུས་པ་ནང་བཞིན་རེད། ང་ཚོ་ད་རིང་གི་སྐད་འབོད་བརྒྱབ་པའི་གི་ནང་བཞིན་བྱས་བྱས་ནས། ང་ཚོ་ལོ་གཅིག་ནང་ལ་སྐད་འབོད་ཕ་གི་ཇི་ནི་ཝ་ལ་སྐད་འབོད་ཐེངས་གསུམ་ཅིག་ཡོད་འདུག་བསྐྱོན་གྱི་ཡོད་རེད། ཨ་ནི་གཅིག་གསུམ་བཅུའི་དུས་དྲན་ལ་རེད། ཨ་ནི་སྐབས་སྐབས་ལ་ཨ་ནི་འདི་མ་ཡིན་པའི་གི་ང་ཚོ་བོད་ནང་གི་གནས་སྟངས་ཛ་དྲག་དང་ཨ་ནི་འདི་འདྲའི་གི་གནས་ཚུལ་ལ་སྟབས་བསྟུན་བྱས་ནས་སྐད་འབོད་ཅིག་བྱེད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཨ་ནི་ངེས་པར་དུ་རྣམ་པ་ཚོས་གི་དེ་རིང་ཕེབས་པ་ནང་བཞིན་དེ་རིང་ལས་ལྷག་ཅིག་ཕེབས་དགོས་ཡ་གི་ང་ཚོ་འདི་གལ་ཆེ་དོན་ཆེན་ཆགས་བསྡད་འདུག་བྱས་ཙང་འདི་ཡིན་པ་ཡིན་དུས་དེ་འདྲ་ཅིག་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་སྐུ་ངལ་ཏོག་ཙམ་གི་ད་དེ་བྱུང་ཡོད་རེད། ཨ་ནི་རྩ་བའི་གི་ང་ཚོ་དེ་རིང་དགོས་ཡ་གི་དེ་རིང་ཉིན་མོ་གི་སྐད་འབོད་དེ་ཡག་པོ་ཞེ་དྲག་བྱུང་སོང་། བྱས་ཙང་དེ་རིང་བྱུང་བ་རེད་ཟེར་ནས་འདི་གི་ལག་མ་བཏགས་བྱས་ནས་ག་དུས་ཡིན་ན་ང་ཚོ་དགོས་ཡ་གི་དུས་ཚོད་སྐབས་ལ། ཡག་པོ་ཡོང་ཡ་དེ་གོ་སྒྲིག་ཞུ་མཁན་དེ་གི་ཡག་པོ་ཡོང་ཡ་དེ་གལ་ཡོད་མ་རེད། གོ་སྒྲིག་ཞུ་མཁན་དེ་གི་ཕེབས་རོགས་གནང་ཞེས་ཁྱོད་རང་ཚོ་ལ་ཨ་ནི་རྣམ་པ་ཚོ་ལ་མཛད་རིམ་བཀྲམ་ཡ་བྱས། ཨ་ནི་འདི་འདྲ་ཅིག་ལ་ཕེབས་རོགས་གནང་ཞུ་ཡ་རེད། ཨ་ནི་ཡག་པོ་རྣམ་པ་ཚོ་འདུག་ཟེར་ནས་མི་མང་འདི་ཚོ་གི་ཆ་ཤས་བླངས་ནས་ཕེབས་པ་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་ཡོད་རེད། དེ་ནས་འདི་ཡིན་པ་ཡིན་དུས་ཕྱར་གྲུ་མཉམ་འདེགས་ང་རང་ཚོ་ཚང་མས་ཀྱི་རང་དོན་རང་བརྗོད་བྱེད་ཡ་འདི་ལ། ད་ནས་བཟུང་དངོས་གནས་རང་ང་ཚོ་ག་རེ་ཟེར་དགོས་རེད། གནས་ཚུལ་འདི་རང་དོན་རང་བརྗོད་བྱས་ནས། དུས་ཚོད་ཆ་ཚང་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་རེས་གཏུག་ཡ་དེ་ཉུང་རུ་བཏང་། རྒྱལ་བ་རིན་པོ་ཆེ་གི་ཨ་ནི་དགུང་ལོ་དཔེ་མ་ཤེས་29 30ས་མ་ཟིན་དེ་བ་གི་ཕྱི་ལོ་1976དེ་བ་ལ། ཨ་ནི་ང་ཚོ་བོད་མི་ཚོ་སོ་སོ་གི་དགྲ་བོ་གི་ཨ་ནི་དགྲ་བོ་དེ་ཕར་ཙམ་བཞག་ནས་ནང་ཁོང་ཚིག་སྐམ་གཏོང་བཤད་བྱེད་ཡ་དེ་ཨ་ནི་བྱེད་ཡ་དང་གཅིག་ཨ་ནི་ནང་ཁུལ་ང་རང་ཚོ་ཨ་ནི་ག་རེ་ཟེར་ཆོལ་ཁ་ཆོས་ལུགས་ཀྱི་ཨ་ནི་ཁོ་མ་མཐུན་པ་བྱེད་ཡ་དང་གཅིག་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་སྐྱབས་བཅོལ་ཡིན་པའི་གི་སྣང་བ་དེ་བརྗེད། ཨ་ནི་འདི་ཕྱིའི་རྒྱལ་ཁབ་ཀྱི་ཨ་ནི་འགྲོ་སྟངས་དང་ཁོ་ཚོ་གི་ཨ་ནི་པའི་རྒྱལ་ཁབ་རང་བཙན་ཡོད་པ་ནང་བཞིན་གྱི་རྒྱས་སྤྲོས་བྱེད་ལྷོད་ལྷོད་བྱེད་འདི་འདྲའི་བསྡད་ཡ་གི་དུས་ཚོད་ཨ་ནི་མ་རེད་ཟེར་ནས་76སྐབས་ནས་བཀའ་གནང་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་འདི་གི་དེ་དངོས་གནས་རེད། ང་རང་ཚོ་ག་ཚོད་བྱས་པ་ཡིན་ན་མི་ཚེ་གཅིག་རེད། ཚེ་ཡུན་གཅིག་རེད། ག་ཚོད་སྐྱིད་ནས་རེད། བོད་རང་བཙན་བོད་བསྟན་པ་ཆབ་སྲིད་ཀྱི་ཨ་ནི་བོད་ཀྱི་ཨ་ནི་བདེན་མཐའ་སླར་གསོ་བྱེད་ཡ་དང་བོད་དོན་འཐབ་རྩོད་བྱེད་ཡ་དེ་མི་རབས་གཅིག་གི་མ་རེད། སྡེ་ཁག་གཅིག་གི་དོན་དག་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི་ལ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་བྱས་ནས་གཟོང་ཁ་གཅིག་སྒྲིལ་བྱས་བྱས་ནས་ང་ཚོ་འགན་འཁྱེར་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཟེར་ནས་འདི་འདྲའི་ཞུ་འདོད་བྱུང་། ད་ག་ནང་བཞིན་ང་རང་ཚོ་གི་བོད་པ་དེ་ཕྱོགས་གཅིག་ནས་ཧ་ལས་པའི་གི་དེ་མི་རིགས་གཞན་དང་མ་འདྲ་བ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུངས་ཏེ་ང་ཚོ་བཙན་བྱོལ་ནང་ནས་མ་འདྲ་བ་བོད་པ་ཟེར་དེ་མི་རིགས་ནང་ནས་མ་འདྲ་བ། ང་ཚོ་ཆོས་ཀྱི་ཆེན་པོ་ཡིན་ན་ལས་རྒྱུ་འབྲས་ཀྱི་ཨ་ནི་པའི་ཐོག་ལ་ཨ་ནི་ཁོ་སྲུང་བརྩི་བྱེད་མཁན། འདི་དང་ཕྱི་མ་བརྩི་མཁན། མི་རིགས་ཧ་ལས་པའི་གི་ཨ་ནི་ང་ཚོ་འདི་རྩ་ཆེན་པོ་ཅིག་ཡིན་ཟེར་ནས་འདི་འདྲའི་གི་བཀའ་གནང་གི་ཡོད་རེད། འདི་ང་ཚོ་དོན་ཐོག་གསུངས་པ་ནང་བཞིན་གྱི་ཡོང་སྒོ་ཆོད་པ་གནང་དགོས་ཡ་དེ་ང་ཚོ་ཚང་མས་ཀྱི་འགན་རེད་དྲན་གྱི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་སྔོན་མ་ཨ་ནི་བོད་ང་རང་ཚོ་རྒྱ་ནག་གི་དབང་སྒྱུར་མ་བྱས་སྔོན་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་མ་པུ་ཧྥང་ཟེར་ཡ་དེ་རྒྱ་ནག་གི་ཁ་ཆེ་གི་དེ་ཁོ་ག་རེ་ཟེར་དེ་དམག་དཔོན་ཅིག་རེད། ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། བོད་པ་དེ་ཚོ་ལ་སྐྲག་དགོས་ཡ་གང་ཡང་ཡོད་མ་རེད། ཞེད་དགོས་ཡ་གང་ཡང་ཡོད་མ་རེད། ཁོ་རང་ཚོ་ནང་ཁུལ་ལ་མེ་མདའ་ཁ་ཤས་ཀྱིས་བཀྲམ་ཤོག་དང་ཁོ་རང་ཚོ་ནང་ལོགས་ལ་རྒྱབ་རི་བཙལ་ནས་ཤི་འགྲོ་གི་རེད། ང་ཚོ་རྒྱ་མི་གི་དམག་ཡོང་ནས་འཛིང་དགོས་མ་རེད་ཟེར་ནས་ལོ་རྒྱུས་འདི་འདྲ་པོ་བྱུང་ཡོད་རེད། ད་ང་རང་ཚོ་ནང་ལོགས་ལ་མེ་མདའ་རྒྱབ་རི་བཙལ་ནས་ཁོ་ཚོ་གི་ནང་ལོགས་ནས་མེ་མདའ་སྤྲད། འདི་མེ་མདའ་དེ་ང་ཚོ་ནང་ལོགས་ལ་ཨ་ནི་དེ་དུས་ག་ལ་ཤོག་ཁ་ཤོག་ཁ་ཡོད་རེད་པ། དེའི་ནང་ལ་སྤྲད། དེ་འདྲ་བྱས་དང་། མའོ་ཙེ་ཏུང་གིས་ག་རེ་བཤད་ཡོད་རེད་ཟེར་ན། བོད་པ་འདི་གས་དེ་ཕྲག་དོག་ཆེན་པོ་ཞེ་པོ་ཅིག་རེད། ཁོས་ག་འདྲ་རེད་ཟེར་ཉམས་མྱོང་བྱས་པ་རེད། འདི་སྤྱི་ལོ་1949ཟིན་བྲིས་ཀྱི་ནང་ལོགས་ལ་ཁོ་རང་གིས་བཤད་བཞག་པ་དེ་འདྲ་རེད། ཁོ་རང་ཚོ་ནང་ལོགས་ལ་ཕྲག་དོག་གི་འདུག་ཟེར་ནས་ཨ་ནི་ཁོ་བྱས་ནས་སྤྱིའི་གི་དོན་དུ་ལ་ཁོ་རང་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད། བྱས་ཙང་འདི་འདྲ་ཡིན་པ་ནི་ཁོ་ཚོ་འདུག་འདུག་ཟེར་ནས་ཡལ་བོད་པ་ཟེར་དེ་ཡལ་འགྲོ་གི་རེད་ཟེར་ནས། འདི་འདྲའི་གསུང་ཁོ་རང་གིས་དེ་དུས་ག་ར་ཉམས་ཞིབ་ཀྱི་སྐད་ཆ་བཤད་བཞག་པའི་གི་དེ་འདྲའི་བཤད་བཞག་པའི་གི་ ད་ལྟ་ལོ་རྒྱུས་ནང་ལ་གསལ་ཡོང་གི་འདུག་བྱས་ཙང་འདི་ཡིན་པ་ཡིན་དུས། ང་ཚོས་ཀྱི་དཔེ་ཆ་བཞག་པ་ཡིན་ན། དེ་ཞིག་གི་ག་རེ་ཡོང་གི་འདུག་ཟེར་ན། ད་ཡང་དཔེ་དང་སྦྲགས་ནས་སྐད་ཆ་རིང་པོ་ཆགས་འགྲོ་ཟེར། བྱས་ཙང་ཁོ་ཚོ་གི་ལོ་རྒྱུས་འདི་བཤད་ཡོད་རེད། འདི་ཡིན་པ་ཡིན་དུས་ད་ང་ཚོ་སོ་སོ་སོ་གི་འདི་ཁོ་རང་ཚོ་གི་བཤད་པ་དེ་དྲང་པོ་ཡིན་པ་དང་བདེན་པ་ཡིན་དགོས་ཡ་ཡོད་མ་རེད། ཡིན་ནའི་གི་ཁོ་ཚོ་གི་རྒྱང་རིང་པོ་ལ་བལྟས་ནས་བོད་པའི་གི་འདིའི་སྒང་ལ་ཉམས་ཞིབ་ག་འདྲ་བྱས་པ་རེད་ལབ་པ་ཡིན་ན། སྐབས་དེའི་ཚེ་དེའི་དུས་ཀྱི་གཞུང་འཛིན་མཁན་དེ་གི་གཞུང་ནང་ལོགས་ལ་གཅིག་མ་འགྲིག་པ་བྱུང་ན། འདི་ཨ་ནི་རྒྱ་ནག་ལ་ཕར་ཕྱིན་ནས་ཨ་ནི་ཁོ་སྐད་ཆ་འདི་གི་དེ་ཨ་ནི་ཕྲག་དོག་བྱས་ནས་ཕ་གི་དེ་འདི་རེད། ལུང་པ་གང་དེ་རྒྱ་ནག་ཡུལ་ལ་ཕར་ཁྱེར་ནས་སྐད་ཆ་བཤད་པ་དང་། ཨ་ནི་ཡང་དེ་ཡོང་ཚུར་ཨ་ནི་དབང་ཆ་འཐབ་རྩོད་བྱས་ནས་དབང་ཆ་འཐབ་རྩོད་བྱས་ནས་ཤོར་བའི་སྐབས་སུ་ཡང་མགོ་བཏགས་ཕར་ཕྱིན་ནས་ཞུས་ནས་ཕ་གི་ནས་རྒྱབ་རྩ་ལེན་དེ་ཡ་དེ་འདྲ་ཡིན་པ་ཡིན་དུས། བྱས་ཙང་ད་འདི་ཆེ་ས་ནས་ང་ཚོ་མི་རིགས་ཚང་མ་གི་གཅིག་གཅིག་གཉིས་གཉིས་སྐད་ཆ་མ་རེད་དེ། དབང་ཆ་འཐབ་རྩོད་བྱེད་མཁན་དེ་འདྲ་གི་ཏན་ཏན་བྱུང་བའི་གི་ལོ་རྒྱུས་ནང་ཡོད་རེད། གསལ་གི་རེད། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་ད་ག་རེ་ཡིན་པ་ཡིན་ནའི་གི་གཟོང་ཁ་གཅིག་སྒྲིལ་བྱེད་དགོས་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་། ང་རང་ཚོ་ཆོལ་ཁ་གསུམ་གནས་ན་གནས་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། དེ་འདྲའི་ཚང་མའི་གི་སེམས་ཤུགས་དེ་ཁ་མཆུ་ཏོ་ནས་མ་ཡིན་པ་བྱས་ལྷག་བསམ་རྣམ་དག་གི་ཐོག་ནས་དེ་འདྲའི་བྱེད་དགོས་ཡ་དེ་རྒྱུ་མཚན་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ད་ལྟ་དཔེ་ཆ་བཞག་པ་ཡིན་ན་ང་ཚོ་རྙོག་དྲ་ཚ་པོ་དེ་ངས་ཞུ་ཡ་དེ་དྲང་པོ་བཤད་བཞག་པ་ཡིན་ན་ང་དེ་དྲང་པོ་རང་དྲན་གྱི་ཡོད་རེད་པ། འོས་བསྡུ་གི་ལས་རིམ་དེ་ལོ་ལྔ་ལྔ་ཆ་ལ་ཐེངས་རེ་རེ་ཡོང་གི་རེད། གཞུང་འགྲོ་གི་རེད། གཞུང་སླེབས་ཀྱི་རེད། གང་ཟག་འོས་བསྡུ་བྱས་བཞག་པ་དེ་ཡོང་གི་རེད་འགྲོ་གི་རེད། དེ་སྐོར་ར་འཁོར་ཡ་ཞིག་རེད། འོས་བསྡུ་བྱེད་པའི་སྐབས་ལ་ཚ་ཚ་རུག་རུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་གི་དགའ་ས་ལ་བླུག་གི་རེད། མ་དགའ་ས་ལ་བླུག་གི་མ་རེད། ཐོབ་ཚར་བའི་རྗེས་ལ། ཐོབ་ས་དེ་ང་ཚོས་གཞུང་བརྩི་དགོས་རེད། ང་ཚོས་དབུ་ཁྲིད་བརྩི་དགོས་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི་མ་བྱས་ན་ག་རེ་བྱེད་ཀྱི་རེད་ཟེར་ན། ང་ཚོ་འཐུས་ཤོར་འགྲོ་གི་རེད་པ། ང་ཚོ་གི་ཁ་གཏད་ནས་འཐབ་རྩོད་བྱེད་ཡ་དེ། རྒྱལ་ཁབ་ཕ་གི་རྒྱ་ནག་དེ་ཕར་བཞག་ཉིན་མཚན་གཏུགས་ནས་ཨ་ནི་ང་རང་ཚོ་འདུག་འདུག་ཟེར་ནས་བཤད་བསྡད་པའི་སྐབས་དེ་ལ། བྱས་ཙང་ཨ་ནི་འདི་གི་ནུས་པ་དེ་ཞེ་པོ་ཅིག་གི་ཐོག་འགྲོ་གི་འདུག་ནུས་པ་དེ་ཉམས་འགྲོ་གི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ནུས་པ་དེ་གཅིག་སྒྲིལ་བྱེད་རོགས་བྱེད། འོ་འདི་ཨ་ནི་འདི་འདྲ་ཅིག་ཞུ་འདོད་བྱུང་སོང་། འདི་དང་བྱས་ནས་ད་སྐད་ཆ་དེ་རིང་པོ་ཞིག་ཆགས་ཕྱིན་སོང་། ད་བཤད་ན་ནི་ཁོ་རྫོགས་ཡ་ཟེར་གི་ཡོད་མ་རེད། འདི་འདྲ་ཅིག་ཞུས་ནས་ཚང་མ་ཨ་ནི་དེ་རིང་གོ་སྐབས་འདི་འདྲ་ཅིག་ཞུས་ནས། ནམ་རྒྱུན་ད་སྐད་ཆ་ཐུང་ཐུང་འདྲ་ཅིག་བཤད་ཀྱི་ཡོད་ལ། སྐད་ཆ་བཤད་ཡ་ལ་དགའ་པོ་ཡོད་མེད། བཤད་འདོད་ཡོད་མེད། ཡིན་ནའི་གི་ད་རིང་དེ་མི་མང་ཏོག་ཙམ་མང་པོ་ཅིག་འཛོམས་ཤག་ཨ་ནི་འདི་ངས་གི་མ་བཤད་ཡ་དེ་ལྷག་བསམ་རྣམ་དག་བཅོས་མིན་གྱི་བཤད་བཞག་པ་ཡིན། དེ་ཡིན་པ་འདི་སེམས་ནོར་མགོ་ནོར་ངའི་བཤད་སྟངས་མ་འགྲིག་པ་དེ་འདྲ་ཡིན་པ་ཡིན་ནི་ཨ་ནི་ད་ག་རང་ལ་བཞག་ནས་ཁོ་ད་ག་ཟེར་ཁོས་སྐད་ཆ་ཆོ་མི་རྒྱུ་བཤད་སོང་ཟེར་ནས་དགོངས་པ་བཞེས་ནས་བཞག་བཞག་ནས་མ་འགྲིག་ཡོད་མ་རེད། བྱས་ཙང་འདུག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་ངས་བསྐྱར་དུ་མཐའ་མའི་འདི་ལ་ང་འབོད་སྒྲ་རྒྱབ་ནས་ཤེས་ཀྱི་མེད། བྱས་ཙང་འདི་ཡིན་པ་ཡིན་དུས་ངེས་པར་དུ་ང་ཚོ་གནས་ཚུལ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་རེད་བ། ཨ་ནི་ཕྱོགས་གཅིག་ནས་འགའ་ཤས་ཀྱིས་ཨ་ནི་ད་གནས་ཚུལ་མང་འགྲོ་གི་འདུག་བྱས་ཙང་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད་ཟེར་ནས་ཞུ་འདོད་བྱུང་སོང་། ཡ་ཡ། ཨ་ནི་ཐུགས་རྗེ་ཆེ།